དགེ་ལུགས་ཀྱི་རེད་ཟེར་ད་ཟེར་མཁན་ཡོང་གི་འདུག་བ། དེ་ལྐུགས་པའི་སྐད་ཆ་རེད། མ་ཤེས་པའི་སྐད་ཆ་རེད། ད་ཤེས་སོང་བ། ས་དེ། དངོས་ཡོད་གནས་ཚུལ་ལ་སྔ་མོ་ཡིན་ན་ནི། རྗེ་ཡབ་སྲས་གསུམ་གྱི་མཚན་ཉིད་གཞུང་ཆེན་དེ་ཚོའི་གྲས་དེ་གཙོ་བོ་གཙོ་བོ་ས་སྐྱ་ནས་མར་ཡོང་བསྡད་པ་ཅིག་རེད་ཤག་རྗེ་རིན་པོ་ཆེའི་གསུང་ནང་ལོགས་ལ་ཡ། ཁ་སང་མདོ་སྔགས་རིག་གནས་འབྱུང་གནས་ས་སྐྱ་པ་ཟེར་ཅིག་མདོ་རྒྱུད་མན་ངག་མཛོད་ནས་ཅི་ཟེར་ཅིག་བསམ་གྱིས་མི་ཁྱབ་པའི་བསྟོད་པ་ཡོད་རེད། འབྲི་གུང་ལ་བསྟོད་པ་ཞིག་ཡོད་རེད། རྗེ་རིན་པོ་ཆེའི་གསུང་ནང་ལ་ཡ། ཨོ་བྱས་ནི། ཨོ་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཙང་ནས་སྔ་མོ་ས་སྐྱ་ཞེ་དྲག་ཡག་པོ་ཡོད་རེད། ཨེ་ནི་དཔེར་ན་ཆོས་རྗེ་ས་པཎ་གྱིས་རིགས་གཏེར་མཛད་བྱས་ཚད་མའི་གཞུང་རང་ཉིད་ཀྱི་ད་བོད་རྩོམ་གྱི་ད་རིགས་གཏེར་མཛད་ཡོད་རེད། ཨོ་བྱས་ནི་ད་གང་ལྟར་ས་སྐྱ་ལ་དར་སོ་ཆེན་པོ་ཞེ་དྲག་རེད་ཤག་ད་ཕྱིས་སུ་ག་ལེ་ག་ལེ་ད་མཚན་ཉིད་ལྟ་ཡག་དང་གཞུང་ཆེན་མོ་རིགས་ལམ་གྱི་ཐོག་ནས་བོད་ཀྱི་བརྡར་ཤ་བཅད་ནས་དགག་བཞག་སྤོང་གསུམ་གྱི་ཐོག་ནས་ད་གང་ལྟར་སློབ་གཉེར་རྒྱག་ཡ་དེ་དགེ་ལུགས་པ་དྲག་ཤོས་རེད། དེ་ཕྲག་དོག་བྱེད་ཡ་ཡོད་མ་རེད། འོ་ད་འགྲན་སེམས་བྱེད་ཡ་ཡོད་མ་རེད། དམིགས་བསལ་རྒྱག་ཡ་ཡོད་མ་རེད། དངོས་གནས་ད་ག་རེད་ད། ཤེས་སོང་ང་། དེ་འདྲ་ཡིན་དུས་དེ་དྲག་ཤོས་དེ་དགེ་ལུགས་པ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་དེ་དགེ་ལུགས་པའི་རེད་ཟེར་ནས། མཚན་ཉིད་དགེ་ལུགས་པ་ཡིན་པ་སོང་ན་མ་ཟེར་བས་མགོན་པོ་ཀླུ་སྒྲུབ་དགེ་ལུགས་པའི་གྲལ་ཕར་སྐྱེལ་དགོས་མ་རེད། དེ་རེད། སོ་སོས་དེ་དགེ་ལུགས་པའི་གཞུང་ག་ཚོད་བཤད་གྲྭ་དེ་དེ་གི་ད་དགེ་ལུགས་པའི་དགེ་ལུགས་ཡོངས་རྫོགས་མ་རེད་ད། ཡང་དགེ་ལུགས་དགོན་པ་ཁ་ཤས་ཟླ་ཉིན་རང་ཁ་སང་ངས་ཞིག་ལབ་མ་བྱུང་ངས། ཟླ་ཉིན་རང་ང་ད་བོད་ནས་ད་ཁམས་དུ་གཅིག་རེད། དགོན་པ་གཅིག་གི་གྲྭ་པ་གཉིས་ང་ཐུག་སོང་། ཁོ་རང་སྔ་མོ་ཕ་ཡུལ་ནས་ལོ་ཕལ་ཆེར་15་20་གོང་ལ་ཡ་ཕ་ཡུལ་ནས་ཚུར་རྒྱ་གར་ལ་ཡོང་། ཨེ་གྲྭ་ས་ལ། མི་གི་སེར་བྱེས་ཡིན་ན་གཅིག་ལ་ཡ། ཨེ་ནི་སེར་བྱེས་ཡིན་ན་འབྲས་སྤུངས་ཡིན་ན་འབྲས་སྤུངས་ལ་སེར་ཡིན་ན་གཅིག་ལ་ཡ་ཁོ་དཔེ་ཆ་བལྟས་ཤིག་བསྡད་པ་ཡིན་ས། ཨེ་དེ་ནས་ཁོ་རའི་ཕ་ཡུལ་གཞིས་དགོན་དེ་མཚན་ཉིད་བཙུགས་ཡག་དོན་དག་ལ་ཨེ་ནི་ཕར་ལོག་བྱས། ཨེ་ནི་ཕ་གི་མཚན་ཉིད་བཙུགས་ཡག་འབད་རྩོལ་བྱས་པ་ཡིན་ས། ཨེ་ནི། དགོན་པའི་དགེ་འདུན་པ་བགྲེས་པ་དེ་ཚོའི་གྲས་ཀྱིས་ང་ཚོ་དགོན་པ་ལ་མཚན་ཉིད་དགོས་མ་རེད། ང་ཚོ་དགོན་པ་ལ་གྲོང་ཆོག་མི་སྦྱིན་བདག་དེ་ཚོའི་གྲས་ཀྱིས་ཨེ་ནི་གྲོང་ཆོག་རྒྱུག་ག་ཡོང་རོགས་བྱེད་ཟེར་ནས་ཟེར་གྱི་ཡོད་རེད། ང་ཚོ་དགོན་པ་གྲོང་ཆོག་རྒྱུག་ནས་འཚོ་དགོས་རེད། ཨེ་ནི་སྦྱིན་བདག་ནང་ལོགས་ལ་ཡ་ཨེ་ནི་གྲོང་ཆོག་གདན་འདྲེན་ཞུས་ཙ་ནས་རྟགས་གསལ་བཏང་ག་ཡོང་རོགས་བྱེད་ཟེར་མཁན་སུ་གཅིག་མི་འདུག་ཆོ་ག་སྟོན་རོགས་བྱེད་ཟེར་ནས་ཟེར་གྱི་མ་གཏོགས། དེ་འདྲ་ཡིན་དུས་ང་ཚོ་དགོན་པ་ཆོ་ག་ཡོད་པ་ཁོ་རང་གལ་ཆེ་གི་རེད་མ་གཏོགས་རྟགས་གསལ་བཏང་ནས་ཕན་ཐོགས་ག་གེ་མི་འདུག་མཚན་ཉིད་བཙུགས་མེད་ཟེར་འདུག་ས། ཨེ་ནི་གཞུག་གུ་ཁོ་གཉིས་ཚུར་རྒྱ་གར་ལོག་ཡོང་བ་ཡིན་ས། ཕ་གི་ག་གེ་ཕན་ཐོགས་མ་སོང་ཟེར་ཚུར་ལོག་ཡོང་བ་ཡིན་ས། ཙི་དགེ་ལུགས་དགོན་པའི་ནང་ལ་དེ་འདྲ་ཡོང་གི་ཡོད་རེད། ཅེས་སོང་ཨ། ཨེ་ནི་དེ་སྔ་བོད་ལ་ཡ་རྒྱུད་གྲྭ་སྟོད་སྨད་གཉིས་ཆ་བཞག་ནས་མི་གྲྭ་སའི་དགེ་བཤེས་བཞག་ནས་རྒྱུད་གྲྭར་འཛུལ་མཁན་ཚོ་གནས་ཚུལ་ཁ་ཁ་རེད་མ་གཏོགས། གཞན་དང་པོ་ནས་རྒྱུད་ལ་འཛུལ་བ་དེ་དེ་མི་རྒྱུད་གཞུང་བློ་ལ་ཟིན་ཡོད་རེད། ཨེ་ནི་བདེ་གསང་འཇིགས་གསུམ་དེ་དེ་བློ་ལ་ཟིན་ཡོད་རེད་མ་གཏོགས་མཚན་ཉིད་ཡོད་མ་རེད། ཨེ་ནི་རྒྱ་གར་ལ་ནི་ངས་མཚན་ཉིད་བལྟ་དགོས་རེད་ཟེར་ནས་རྒྱུད་གྲྭ་སྟོད་སྨད་གཉིས་ལ་མཚན་ཉིད་བཙུགས་ཡིན། མཚན་ཉིད་བལྟ་དགོས་རེད་ཟེར་ལབ་ཡིན། ད་ག་ནང་བཞིན་གྱི་ད་ག་ཕན་བདེ་ལེགས་བཤད་གླིང་གངས་ཅན་ཕན་བདེ་ལེགས་བཤད་གླིང་རྣམ་རྒྱལ་གྲྭ་ཚང་ཆ་བཞག་ནས་དེ་སྔ་མཚན་ཉིད་ཡོད་མ་རེད། ཨེ་ངས་མཚན་ཉིད་བཙུགས་ཟེར་ནས་ངས་འདུག་སེ་ལབ་ཡིན། ཡང་དེ་དུས་ད་གཤགས་ཚར་རེད་མིན། གྲྭ་པ་བགྲེས་པ་ཅིག་ཁོ་རང་ཏོག་ཙམ་སྣང་བ་མ་ཞིག་པ་བྱུང་བྱས། ཨེ་ནི་ག་སོ་རེ་ཞིག་བོད་ཤོབ་ཤོབ་རེ་བཏང་བྱས། ཡང་ན་མཚན་ཉིད་རྐྱང་རྐྱང་བལྟས་ཆོ་ག་དེ་རིགས་གཡུག་བཞག་འགྲིག་གི་རེད། ཡང་ན་ཆོ་ག་ཡག་པོ་ཞིག་བལྟས་མཚན་ཉིད་གཡུག་བཞག་ན་འགྲིག་གི་རེད་ཟེར་ནས་འདི་འདྲ་ཟེར་འདུག་ས། ཁོ་དེ་འདྲ་ཡོང་གི་རེད་པ་ད། དེ་འདྲ་ཡོང་གི་རེད་པ། ཡིན་ནའི་ད་དེ་ཁོ་ད་དེ་མི་རེ་ཟུང་རེ་ཟུང་གི་བསམ་བློ་རེད། དེ་བརྩི་ཡག་ཡོད་མ་རེད། མི་རེ་ཟུང་རེ་ཟུང་གི་བསམ་བློ་སྦུ་སུབ་དོག་མཁན་སྦུ་སུབ་དོག་གི་གཏོང་མཁན་དེ་ད་ངའི་བསམ་བློ་བྱས་ན་སུའི་བསམ་བློ་དེ་ཏོག་ཙམ་གུ་ཡངས་ཀྱི་རེད། ཁྱེད་རང་ཚོ་སུ་དྲག་གི་རེད། ང་ལྐུགས་པ་རེད། དེ་འདྲའི་སྦུ་སུབ་དོག་གཏོང་མཁན་དེ་སྤྱང་རེད། སུ་རེད། ད་དེ་ད་སུས་བལྟས་ནས་ར། སུས་བལྟས་ནས་ཕལ་ཆེར་ངས་ཟེར་ཡ་དེ་ཏོག་ཙམ་སྤྱང་གི་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་ནང་ལོགས་ནས་ཁ་ཤས་ཁ་ཤས་ཀྱི་བླ་མ་ཡིན་ནའི་འདྲ། འོ་ད་གྲྭ་པ་བགྲེས་པ་དེ་འདྲ་ཡིན་ནའི་འདྲ། མཁན་པོ་ཡིན་ནའི་འདྲ། མཚན་ཉིད་བལྟ་དགོས་མ་རེད། དཔེ་ཆ་བལྟ་དགོས་མ་རེད་ཟེར་ནས་ཟེར་གྱི་འདུག་ན་དེ་བརྩི་དགོས་མ་རེད་ད། ཤེས་སོང་ང་། ཨོ་གང་ལྟར་རྒྱལ་བ་རིན་པོ་ཆེའི་བཀའ་དེ་ངས་དབང་ཡོད་བྱས་ནས་ངས་བཀའ་བཏང་གི་མེད། དངོས་ཡོད་གནས་ཚུལ་གྱི་ངས་ཉམས་མྱོང་བསགས་འདུག་ཟེར་ནས་ད་བལྟས་བྱས་དེ་འདྲ་ཞིག་ཐོག་ནས་ད་ཕྱོགས་བསྡོམས་བརྒྱབ་ནས་ངས་དེ་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ངས་ཁྱེད་རང་ཚོ་ལ་དྭགས་ལ་ཡ་ངས་ཤ་ཚ་ནས་བཤད་ཀྱི་ཡོད་མ་གཏོགས་ངས་ལ་དྭགས་ལ་ཡ་འགྲོ་ཚོད་བྱས་ནས་བཤད་ཀྱི་མེད་ད། ཤེས་སོང་ང་། ཁྱེད་རང་ཚོ་ཅིག་ཟེར་འདུག་ད་ཞུ་བ་འབུལ་བ་ཡིན་ཟེར་དེ་རེད། ངས་ཁྱེད་རང་ཚོ་ཞུ་བ་ཕུལ་གྱི་ཡོད་ད། ཤེས་སོང་ང་། ཁྱེད་རང་ཚོ་ཡག་པོ་བྱུང་བསམ་བཤད་ཀྱི་ཡོད་མ་གཏོགས་ཁྱེད་རང་ཚོ་ལ་དྭགས་མགོ་རྟིང་ལོག་ཕྱིན་པ་ཡིན་ནའི་ང་ཁྱད་ཁྱོན་ནས་མི་འདུག་བ། ཤེས་སོང་ང་།